ད་ད་རིང་གོ་སྟོན་གྱི་དྲ་རྒྱ་འདི་ད་གཞུང་འབྲེལ་གྱི་སྒོ་ཕྱེ་བ་རེད། ཨ་ནི་དྲ་རྒྱ་འདི་སྒོ་ཕྱེ་བའི་བརྒྱུད་ནས་ད་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་གི་གོ་སྟོན་དང་འབྲེལ་ནས་ཨ་ནི་ལས་རིམ་ག་འདྲས་སྤེལ་གྱི་ཡོད་མེད་དང་། འདིའི་གི་ཆ་ཤས་འདྲ་བོ་དེ་ནི་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་གའི་ཚང་མ་ལོ་ཨ་ནི་དྲ་རྒྱ་དེའི་བརྒྱུད་ནས་ཨ་ནི་མང་ཚོགས་ཀྱིས་མཁྱེན་ཡ་ཆགས་ཀྱི་རེད། ད་གཙོ་བོ་དེ་ལོ་འཁོར་མོ་གཅིག་ནང་ལོགས་ལ་ཡ་ད་ལྟ་བར་དུ་ལས་རིམ་བང་བསྒྲིགས་ཟིན་པ་དང་། ཨ་ནི་ད་དུང་ཡིན་ནའི་སྒྲིག་བཞིན་པ་འདི་གའི་དེ་གཏན་འཁེལ་གྱི་འཁེལ་གྱི་ཨ་ནི་རིམ་པས་རིམ་པས་དྲ་རྒྱའི་ནང་ལོགས་ལ་ཡ་བླུག་གི་བླུག་གི་བྱས་ཡོང་གི་རེད། ཨ་ནི་ས་གནས་ཁག་སོ་སོ་སོ་ལ་ཡ་གོ་སྟོན་གྱི་མཛད་རིམ་གོ་སྒྲིག་ཞུས་གནང་མཁན་དེ་གའི་དེ་གའི་ཨ་ནི་བརྙན་ཐུང་ཐུང་ཐུང་རེ་རེ་རེ་བཟོས་རྗེས་ཕྱི་དྲིལ་ལས་ཁུངས་ལ་ཡ་ཐད་ཀར་ཐད་ཀར་ཡ་བཏང་གནང་བ་ཡིན་ན། ཨ་ནི་སོ་སོའི་གི་ལས་འགུལ་ག་རེ་སྤེལ་བ་དེ་ཡང་དེའི་ནང་ལོགས་ལ་ཡ་ཚུད་ཐུབ་ཡ་ཅིག་དང་། ཨ་ནི་དེའི་འོག་དེ་ལ་ཨ་ནི་ལས་རིམ་ཆ་ཚང་ཅིག་གཟིགས་དགོས་ཀྱི་ཡོད་ན་ཨ་ནི་འབྲེལ་བ་མཐུད་ས་ཡོད་པ་ཅིག་དེ་འདྲས་ཅིག་བྱུང་བ་ཡིན་ན། ཨ་ནི་ལས་རིམ་གང་གང་ཡོད་པ་དང་སུས་ག་རེ་ག་རེ་གནང་བ། འཛམ་བུ་གླིང་ས་ཁུལ་ག་བ་ག་བར་གནང་བ་དེ་གའི་ཆ་ཚང་ཅིག་ཨ་ནི་དྲ་རྒྱ་འདིའི་བརྒྱུད་ནས་མཁྱེན་རྟོགས་ཡོང་ཡ་ཅིག་ཆགས་བསྡད་ཀྱི་རེད། དེ་ནས་ད་ལྟ་གཅིག་དེ་ད་དྲ་རྒྱ་ནས་མར་ཕབ་ལེན་བྱེད་ཡ་དེ་ཚོ་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དྲ་རྒྱའི་ནང་ལོགས་ལ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་གི་ཡང་ཡིག་ཆ་ཁག་མར་བཏོན་དགོས་ཀྱི་ཡོད་པ་ཡིན་ནའི་དྲ་རྒྱའི་ནང་ལོགས་ལ་ཨིན་ཇི་དང་བོད་ཡིག་རེད། ཨ་ནི་ད་ག་ནང་བཞིན་དོན་གཅོད་ཁྱབ་ཁོངས་སོ་སོ་ནང་སྐད་ཡིག་གཞན་པ་ནང་བཟོ་ཐུབ་ཡོད་པ་ཡིན་ན། ཨ་ནི་དེ་གའི་དེ་ཕབ་སྒྱུར་མར་ད་བརྙན་གྱི་ཐོག་ནས་མར་ཕབ་ཆ་ཚང་ཞིག་ཕབ་ཡ་ཡོད་པ་དང་། ཨ་ནི་བེད་སྤྱོད་བྱེད་ཡ་ཡོད་པ་འདི་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ནས་དྲ་རྒྱའི་ནང་ལོགས་ལ་ཡ་༸གོང་ས་མཆོག་ཟེར་ཡ་དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་མདུན་རིམ་བྱོན་གྱི་མཛད་པ་འཕྲིན་ལས་དེ་འདྲ་ཡོང་གི་རེད། སྐུ་མདུན་གྱི་དགོངས་གཞི་དེ་ཚོ་དེའི་ནང་ལོགས་ཆ་ཚང་བྱུང་གི་རེད། ཨ་ནི་མཛད་རྣམ་ཕྱོགས་བསྡུས་བཅས་དེའི་ནང་ལ་ཡོང་གི་རེད། ད་དེའི་ནང་ལ་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཡོད་པའི་གི་ཨ་ནི་གནས་ཚུལ་ཆ་ཚང་ཅིག་དེ་ནས་ག་རེ་ཕབ་ཀྱི་ཡིན་ནའི་ཕབ་ཡ་ཡོད་པ་བྱས། ཨ་ནི་འཕྲིན་གསར་ཟེར་ཡ་དེའི་ནང་ལོགས་ལ་ད་ས་གནས་སོ་སོ་སོ་ལ་ལས་རིམ་སྤེལ་བཞག་པ་དེ་གའི་དེ་ཡ་གསར་འཇུག་བྱས་བྱས་མང་ཚོགས་ཀྱིས་གཟིགས་ཡ་ཡོད་པ་བྱས། གསལ་བསྒྲགས་དེ་ཚོའི་ནང་ལོགས་ལ་ཨ་ནི་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་གསལ་བསྒྲགས་གནང་ཡ་ཡིན་པ་ཡིན་ནའི་འདྲ་འདུག་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་གསལ་བསྒྲགས་གནང་ཡ་ཡིན་པ་ནི་གང་ཡིན་པ་ཡིན་ནའི་དེ་ནང་ཆ་ཚང་ཞིག་ཚུད་ཡ་བྱས། ཨ་ནི་ལས་རིམ་ནང་ལོགས་ལ་ད་ལོ་འཁོར་མོ་གཅིག་ནང་ལོགས་ས་གནས་དང་ས་ཁུལ་ག་བ་ལ་ཡ་ལས་རིམ་གྱི་ངོ་བོ་ག་འདྲ་ཅིག་སྤེལ་གྱི་ཡོད་མེད་དེ་གའི་ཅིག་ཆ་ཚང་ཅིག་གསལ་བསྡད་ཡ་བྱས། ཕབ་ལེན་བྱེད་ཡ་ནང་ལ་ད་གཙོ་བོ་སྐུ་པར་མི་འདྲ་དེ་འདྲའི་སྐུ་མདུན་གྱི་སྐུ་པར་མི་འདྲ་དེ་འདྲའི་རྣམ་པ་ཚོས་ཡང་མར་ཕབ་ལེན་གནང་དགོས་ཡ་འདྲ་བོ་དེ་འདྲ་དང་། ཨ་ནི་མཚོན་རྟགས་དང་། ཨ་ནི་ཕྱི་དྲིལ་གྱི་འགྲེམས་སྟོན་གྱི་ཡང་ཡིག་ཆ་རེད། ཨ་ནི་གོ་སྟོན་གྱི་དྲན་རྟེན་རེད། ད་ཕྱི་དྲིལ་གྱི་འགྲེམས་སྟོན་གྱི་ཡིག་ཆ་དེ་ནང་ལ་གལ་ཆེ་ཤོས་དེ་འགྲེམས་སྟོན་ད་ཁག་གཉིས་ཡོང་གི་ཡོད་རེད། གཅིག་དེ་ཐང་ག་བརྒྱུད་ནས་འགྲེམས་སྟོན་གཅིག་དང་། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་འགྲེམས་སྟོན་ཁང་གི་ངོས་ནས་དེང་སང་གི་སྐུ་པར་གྱི་བེད་སྤྱོད་བཏང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཧྲིལ་པོའི་གི་མཛད་པ་འཕྲིན་ལས་དང་། ཨ་ནི་ལྷག་པར་དུ་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་གི་གནས་ཚུལ་ཡོངས་སུ་རྫོགས་པ་ཅིག་ཨ་ནི་དེ་ཚོ་ནང་ལོགས་ལ་ཡ་ཐོན་ཡོང་ཡ་དང་། ཨ་ནི་གོ་སྟོན་གྱི་དྲན་རྟེན་ནང་དེ་ཚོ་ནང་ད་སོ་བི་ནེ་དེ་གའི་དེ་རེད། དེ་གའི་དེ་རི་མོ་མང་པོ་ཅིག་ད་ལྟ་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ནང་ནས་བཟོས་བྱས། ཨ་ནི་དེའི་ནང་བཅུག་བཞག་ཡོད་རེད། ཨ་ནི་སོ་སོ་སོ་ས་གནས་ལ་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཅ་དངོས་ག་རེའི་ཐོག་ནས་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་ནའི་དེ་གའི་དེ་བེད་སྤྱོད་བཏང་ཐུབ་ཡ་དང་། ད་གལ་ཆེ་ཤོས་དེ་ད་རིང་གོ་སྟོན་དེ་སྲུང་བརྩི་ཞུས་པའི་བརྒྱུད་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། ཨ་ནི་མཛད་པ་འཕྲིན་ལས་ད་འདི་གའི་དེ་ཁྱབ་འཇུག་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ང་ཚོ་ཕྱག་རྟགས་ཕུལ་ཡ་ཚོ་ནང་ལོགས་ལ་གང་མང་མང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་གསུངས་བཞག་པའི་གི་ཨ་ནི་དུམ་བུ་དུམ་བུ་དེ་འདྲ་མར་བཏོན་བྱས། ཨ་ནི་འདི་ལ་ཡ་ཅིག་བོད་པའི་གི་རི་མོ་དཀར་བྱས་བཟོ་ལྟ་རེ་བཟོས་ནང་ལ་ཅིག་རྒྱན་ནང་བཞིན་བྱས་ནས་ཆ་ར་ཡོད་པ་བྱས། ཨ་ནི་ཚིག་འདི་ལ་ཉི་མ་རྟག་པར་རེ་ཞིག་མཐོང་བྱས་བསམ་བློ་བཏང་ཡ་ཡོད་པ་ཞིག་འོ་ད་འདི་འདྲའི་གི་ད་ལྟ་ད་འདིའི་ཚན་པ་འདིའི་ནང་ལོགས་ལ་ཡ་འདུག་བྱས་འགྲིག་གི་ཡོད་རེད། ཨ་ནི་དེ་ནས་ཕར་འབྲེལ་གཏུག་བྱེད་ས་སུ་སུ་བྱེད་དགོས་ཀྱི་ཡོད་མེད། གོ་སྟོན་གོ་སྒྲིག་ཚོགས་ཆུང་གི་ད་དེར་འབྲེལ་བ་བྱེད་དགོས་ས་གཙོ་བོ་འགྲོ་དེ་སུ་སུ་ཆགས་ཀྱི་ཡོད་མེད་ད་དེ་གའི་ཆ་ཚང་ཞིག་བྱས། ཨ་ནི་དེ་ནས་དྲི་བ་དྲིས་ལན་འདིའི་ནང་ལོགས་ལ་ད་མང་ཚོགས་ནང་ལོགས་ནས་ཡང་གོ་སྟོན་དང་འབྲེལ་བའི་གསལ་པོ་མ་ཆགས་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་གའི་རིགས་དེ་ག་དེ་ཨ་ནི་མ་ག་རེ་ཟེར་དགོས་རེད། དེ་བཞིན་ཡོད་ད་དེ་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་མར་གསལ་བཤད་བྱེད་དགོས་ཡ་དེ་ག་དེ་དེ་བརྒྱུད་ནས་ཡོང་གི་རེད་ཟེར་ནས་ཞུ་ཡ་གཅིག་རེད། རེ་འདུན་ཞུ་ཡ་གཅིག་ལ་ཕབ་ལེན་ག་རེ་བྱས་པ་དེ་དྲ་རྒྱའི་ནང་ལོགས་ལ་ཚོན་ཁྲ་ག་རེ་ཡོད་པ་ད་ག་རང་བེད་སྤྱོད་བཏང་གནང་རོགས་གནང་། དེ་མེད་པ་བྱས་ཡང་གཞན་པ་གི་རི་མོ་དེ་མར་བཏོན། དེའི་སྒང་ལ་ཡང་བཟོ་ལྟ་འདྲ་བོ་ཞིག་བརྒྱབ། སོ་སོ་སོས་བཟོ་གི་ཡིན་ན་གནས་ཚུལ་ཁག་ཁག་རེད། གཞུང་འབྲེལ་གྱི་གང་བཟོས་པ་དེ་ག་རང་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཚོན་ཁྲ་དེ་དེ་ག་རང་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་མ་གཏོགས། ཚོན་ཁྲ་འདི་ཚོ་བརྗེ་པོ་བརྒྱབ་ཡར་མར་བྱེད་དུས་ཙམ་པ་གཞུང་འབྲེལ་གྱི་དྲ་རྒྱའི་ལོ་གོ་དེ་ནང་ལ་ཡང་མཚོན་རྟགས་དེའི་སྒང་ལ་ཨ་ནི་ཡང་འགྲེལ་བཤད་འདྲ་མ་འདྲ་ཅིག་ཨ་ནི་སྲུང་བརྩི་ཞུ་ཡའི་སྒང་ལ་ཡང་རོགས་ག་འདྲས་བྱེད་དགོས་ཀྱི་འདུག་དེའི་སྐད་ཆ་དེ་གི་ཚབ་དེ་ལ་ཨ་ནི་ཅིག་འགྲིག་འདུག་འགྲིག་མི་འདུག་སྐད་ཆ་མང་པོ་བཤད་བསྡད་ཡ་འདུག་མང་པོ་ཅིག་གཞུང་འབྲེལ་རང་གིས་གང་བཟོས་བཞག་པ་འདི་ཕབ་ལེན་ཏག་ཏག་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་དེ་ནས་ད་ཚེས་29ཉིན་མོ་ནས་བྱས་ནས་བསྟན་བདག་བླ་ཆེན་རྣམ་པ་ཚོ་ད་ཆིབས་བསྒྱུར་གནང་ཡ་འགོ་ཚུགས་ཀྱི་ཡོད་རེད། ཚེས་30ཉིན་མོ་དེ་ད་མདོ་སྨད་ཀྱི་ངོས་ནས་གོ་སྟོན་གོ་སྒྲིག་ཞུ་ཡ་དང་། ཚེས་1ཞོགས་ཀས་དེ་ད་ལྟ་གནས་ཆུང་སྤྱན་འདྲེན་ཞུ་ཡ་ཞིག་ཡོད་རེད། ད་ལོ་རྟག་པར་ཞལ་གསོ་ཞུ་དགོས་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་ད་ལོ་ཨ་ནི་བདུན་པའི་ཚེས་1ཉིན་མོ་དེ་ལ་གནས་ཆུང་ཆོས་རྒྱལ་ཆེན་མོ་སྤྱན་འདྲེན་ཞུ་ཡ་བྱས། ཨ་ནི་དེ་ནས་ཚེས་2ཀྱི་ཞོགས་ཀས་2ནས་བྱས་བྱས་ད་4བར་དུ་ཨ་ནི་ཆོས་ཚོགས་ཀྱི་ཚོགས་ཆེན་དེ་ཚོགས་གནང་གི་ཡོད་རེད། དེ་ནས་ཚེས་5ཉིན་མོ་དེ་ད་བོད་གཞུང་མང་ལྷ་སྡེ་མི་སྡེ་ཡོངས་ཀྱིས་ད་ཚབ་ཞུས་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གོ་སྟོན་གྱི་ཉིན་གཅིག་སྔོན་ལ་ཡང་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་དེ་འཁེལ་བསྡད་ཡོད་རེད། ཚེས་6ཉིན་མོ་དེ་ད་གཞུང་འབྲེལ་གྱི་གོ་སྟོན་གྱི་ད་མཛད་སྒོ་སྲུང་བརྩི་ཞུ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་ཉིན་མོ་དེ་ད་ཕྱི་ནས་སྐུ་མགྲོན་ཁག་ཅིག་འདུག་ཅིང་ཕེབས་ཀྱི་ཡོད་རེད། ད་ལྟ་ང་ཚོ་ཐོ་གཞུང་ནང་ཡོད་པ་བྱས་པ་ཡིན་ན་ད་སྐུ་མགྲོན་གཙོ་བོ་འདྲ་བོ་དེ་རྒྱ་གར་དབུས་གཞུང་གི་བློན་ཆེན་ཅིག་ཕལ་ཆེར་ཀི་རན་རི་ཇི་ཇུ་གཏན་འཁེལ་མེད་པ་བསམ་གྱི་འདུག་དེ་ནས་ཨ་རུ་ན་ཅལ་ཅིཕ་མི་ནི་སི་ཊར་དང་ཨ་ནི་ཕ་ནས་ཡང་དཔོན་རིགས་ཁག་ཅིག་ཕེབས་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་སི་ཀིམ་གྱི་ཅིཕ་མི་ནི་སི་ཊར་དང་དཔོན་རིགས་ཁག་ཅིག་བློན་ཆེན་ཁག་ཅིག་འདུག་བཞིན་ཕེབས་ཀྱི་ཡོད་རེད། ད་རིང་ཆེད་མངགས་ང་ཚོ་ཧི་མ་ཅལ་གྱི་ཅིཕ་མི་ནི་སི་ཊར་གདན་འདྲེན་ཞུས་མེད། ཁ་སང་ཁོང་ལ་ཡང་འགྲེལ་བཤད་ཆ་ཚང་ཞུས་པ་ཡིན། ད་ང་ཚོ་མཛད་སྒོ་ཚོགས་ས་དེ་ས་ཆ་དེ་ཆུང་ཆུང་ཆགས་ཀྱི་ཡོད་དུས་སྐུ་མགྲོན་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་ད་རིང་དེ་ཆོས་ཚོགས་ལ་ཡང་ཕེབས་མཁན་གཅིག་པོ་ཅིག་ང་ཚོ་སྤྱི་འཐུས་ནང་ལ་ཡོད་པ་དེ་ག་དེ་ཆོས་བརྒྱུད་སྤྱི་འཐུས་ཚོ་མ་བརྩིས་པ་འདྲ་བོ་ཅིག་མ་ནི་126ཅིག་འདུག་བཞིན་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་སྐུ་མགྲོན་གཞན་པ་དེ་ག་དེ་11213ཅིག་འདུག་བཞིན་ཆགས་འགྲོ་གི་འདུག་ཨ་ནི་ད་ནི་དེ་གཞུང་འབྲེལ་རང་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ད་བཞུགས་གྲལ་ནམ་རྒྱུན་སྒྲིག་དགོས་ཡ་ད་ག་རང་8090ཆགས་འགྲོ་གི་འདུག་ཨ་ནི་བཞུགས་གྲལ་སྒྲིག་ཡ་ཁོ་རང་320ལྷག་ཆགས་འགྲོ་གི་ཡོད་དུས་ཨ་ནི་ཧི་མ་ཅལ་ནས་ཕེབས་པ་ཡིན་ན་ཡང་སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ཆེད་མངགས་ཧི་མ་ཅལ་སྤྱི་ཁྱབ་བློན་ཆེན་ལ་ཡང་ཁ་སང་དེའི་སྔོན་ལ་སྤྱི་ཟླ་4པའི་ནང་ལ་ཡང་ཁོ་རང་བཅར་ནས་མཇལ་ནས་ང་ཚོ་བཀའ་མོལ་བྱུང་། དེ་ཡིན་དུས་ད་འདི་ལོ་འཁོར་མོ་གཅིག་སྲུང་བརྩི་ཞུ་དགོས་ཡ་ཡིན་དུས་ཙམ་པ་ཕྱི་ཟླ་12ཀྱི་ཚེས་10ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་འབུལ་གྱི་ཉིན་མོ་དེ་ཨ་ནི་ཧི་མ་ཅལ་གྱི་ཅིཕ་མི་ནི་སི་ཊར་སྐུ་མགྲོན་གཙོ་བོ་རང་ངོ་ཐོག་ནས་གདན་འདྲེན་ཞུ་ཡ་ཚོ་ད་འདུག་ཕྱིན་རིམ་པ་བྱས་ནས་གཏན་འཁེལ་བསྡད་ཡོད། ད་རིང་བདུན་བརྒྱད་དགུ་ཉི་མ་གསུམ་རིང་ག་ལ་ཡང་ཨ་ནི་ད་རིག་གཞུང་འཁྲབ་སྟོན་འདུག་ཕྱིན་གནང་ཡ་རེད། ཨ་ནི་རིག་གཞུང་འཁྲབ་སྟོན་དང་ལྷན་ཁང་ཁག་གི་འགྲེམས་སྟོན་གནང་ཡ་དེ་ག་ད་འདུག་ཕྱིན་མར་བང་སྒྲིག་བྱས་མཛད་རིམ་ནང་ལོགས་ལ་མར་ལས་རིམ་ནང་ཆ་ཚང་ཅིག་འཁོད་བསྡད་ཡོད། བདུན་གྱི་ཉིན་མོ་དེ་ཟློས་གར་བྱས། ཨ་ནི་བརྒྱད་དང་དགུ་གཉིས་དེ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་གི་ཚོགས་ཁང་ནང་ལོགས་ལ་ཡ་འདུག་ཕྱིན་ད་ཕྱི་ལོགས་ལ་ཡ་རྒྱ་ཆེ་ས་ནས་གོ་སྒྲིག་ཞུ་དགོས་བསམ་པ་རེད་དེ་ཡིན་ནའི་ད་ཆར་དུས་འཁེལ་གྱི་ཡོད་དུས་ཙམ་པ་ཡང་ཆར་པ་བརྒྱབ་པ་ཡིན་ན་ཨ་ནི་ཡང་ལས་རིམ་ཚང་མ་ལོག་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་པ་སོང་ཙང་ད་ང་ཚོ་ལྟེམ་ཆ་བྱས་བྱས་ད་ཡོད་ཀྱི་ས་ཆ་ག་རེ་ཡོད་པ་དེ་གའི་རང་ནང་ལོགས་ལ་ཡ་ཨ་ནི་གོ་སྒྲིག་ཞུ་ཡ་འདུག་ཕྱིན་ཐུགས་གཏན་འཁེལ་བསྡད་ཡོད་རེད། ཚེས་8དང་9ཉི་མ་གཉིས་རིང་ག་ལ་ཡ་མ་གིའི་རྡ་ཤོད་ཀྱི་གློག་བརྙན་ཁང་ཡོད་རེད་པ། མ་གིའི་ད་ཆུ་ཚོད་9དང་ཕྱེད་ཀ་ནས་3དང་ཕྱེད་ཀ་བར་དུ་ཉི་མ་གཉིས་ང་ཚོས་གླས་བཞག་ཡོད་རེད། དེ་ཡིན་དུས་ཙམ་མ་གི་ལ་ཡ་ད་ལྟ་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་གློག་བརྙན་ལྔ་ཅིག་ཉི་མ་གཅིག་གློག་བརྙན་གཉིས་བྱས་ཉི་མ་གཅིག་གློག་བརྙན་གསུམ་ཅིག་འདུག་བྱས་ནས་མ་གིར་གཟིགས་འབུལ་ཞུ་ཡ་རེད། ད་དེ་རིན་མེད་ཐོག་ནས་རེད། དེ་ཡིན་དུས་ད་གཙོ་བོ་དེ་ཁྱེད་རང་ཚོ་ངོ་ཤེས་པ་ཡིན་ནའི་རེད་སུ་ཡིན་པ་རེད། ད་ང་ཚོ་བོད་པ་དེ་ག་དེ་ད་རྒྱལ་བ་རིན་པོ་ཆེའི་སྐོར་ལ་ཤེས་ཀྱི་ཡོད་རེད་ལ་མཛད་པ་འཕྲིན་ལས་མཇལ་བསྡད་ཀྱི་ཡོད་རེད། ད་སོ་སོ་སོའི་གི་ངོས་འཛིན་མ་འཛིན་དེ་ངོས་འཛིན་བྱེད་སྟངས་ག་འདྲ་རེད་ཡིན་མིན་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་དེ་ཏོག་ཙམ་མར་ཁྱབ་ཐུབ་ན་ད་རིང་མ་གིའི་གློག་བརྙན་གཟིགས་འབུལ་ཞུ་ཡ་དེ་རྒྱ་གར་ཏོག་ཙམ་མར་ཡོང་ཐུབ་ན་བསམ་རེ་བ་དེ་འདྲ་ཞིག་བྱས་ནས་མ་གིའི་རྡ་ཤོད་ཀྱི་གློག་བརྙན་ཁང་ནང་ལོགས་ལ་ཡ་ཨ་ནི་གློག་བརྙན་གཟིགས་འབུལ་ཚོ་འདུག་བྱས་ནས་གོ་སྒྲིག་ཞུས་ཡོད་ཞེས་ཞུ་ཡ་ཡིན། ད་རྒྱལ་སྤྱིའི་ནང་ལོགས་ལ་རེད། རྒྱ་གར་དང་བལ་ཡུལ་བོད་པ་གནས་སྡོད་ས་ཁུལ་རེད། ད་ནང་བཞིན་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ལས་འགུལ་སྤེལ་ཡ་དེ་ག་དེ་རང་དབང་ཆེ་ཙམ་བྱས་ནས་བཞག་བཞག་ཡོད་རེད། ད་དབུས་ནས་མར་ཆ་ཚང་ཅིག་སྟངས་འཛིན་བྱེད་དགོས་ཡོད་ན་ ཁག་པོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་རུ་ཕྱིན་པ་ཡིན་ན། ཨ་ནི་ཤེས་རིག་གི་ཁྱབ་ཁོངས་ཀྱི་སློབ་གྲྭ་སོ་སོ་སོ་གི་ལོ་འཁོར་མོ་གཅིག་ནང་ལོགས་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་གི་ལས་རིམ་འདི་ག་ཆ་ཚང་ཞིག་མར་བང་སྒྲིག་བྱས། ཨ་ནི་ཤེས་རིག་ལ་ཡར་ཕུལ། ཤེས་རིག་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་ལ་ཕུལ་བྱས་དེའི་ལས་རིམ་ནང་ལོགས་ལ་མར་བཅུག་གི་ཡོད་རེད། ངས་ད་དུང་ནན་ཏན་བྱས་ནས་ཞུ་གི་ཡོད། ད་ང་ཚོ་དུས་ཆེན་དེ་འདྲས་ཅིག་སྲུང་བརྩི་ཞུ་བའི་སྐབས་དུ་ཨ་ནི་བོད་པ་གཅིག་པོ་ནང་ཁུལ་ལ་ཡང་ཚོགས་བསྡད་པ་བཟོ་འདྲ་ཞིག་དེ་འདྲ་ཞིག་མ་ཡིན་པ་བྱས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པ་དང་། ཨ་ནི་མཛད་པ་འཕྲིན་ལས་འདི་ག་དེ་རྒྱ་ཁྱབ་ཤུགས་ཆེར་འགྲོ་དགོས་ཀྱི་ཡོད་ན། ཨ་ནི་བོད་པའི་སྤྱི་ཚོགས་ཕྱི་ལ་མར་ཐོན་བྱས། སློབ་གྲྭ་ཁག་ཚོ་ཡིན་པ་ཡིན་ནའི་སློབ་གྲྭ་གཞན་པ་ཚོ་མཉམ་དུ་རྒྱ་གར་སློབ་གྲྭ་དང་དེ་ཚོ་མཉམ་དུ་ལས་རིམ་འདྲ་བོ་ག་རེ་བཟོ་ཡ་འདུག་དེ་ཚོ་སྒང་ལ་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ཁོ་རང་བཞིན་གྱིས་རྒྱ་ཁྱབ་ཆེར་འགྲོ་གི་རེད། གཞིས་ཆགས་ཚོ་ཡིན་པ་ཡིན་ནའི་ང་ཚོ་གཞིས་ཆགས་གཅིག་པོ་ནང་ཚོགས་དགོས་ཡ་གནས་སྟངས་ཡོང་གི་རེད་ལ། ཡིན་ནའི་ད་སྐབས་དེ་ཚོ་གོ་སྐབས་དེ་ཚོ་བེད་སྤྱོད་བཏང་བྱས། ང་ཚོ་ལ་ཡ་བཀའ་དྲིན་བསྐྱངས་བཞག་མཁན་གྱི་མི་རབས་འདི་གའི་དེ་རེད། དཔོན་རིགས་འདི་གའི་དེ་རེད། གྲོགས་པོ་རྙིང་པ་ཚོ་རེད། གང་མང་མང་ཅིག་གདན་འདྲེན་ཞུས་བྱས། ཨ་ནི་ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གྲོགས་པོ་གསར་པ་བཟོ་ཐུབ་ཡ་དང་། ངོ་ཤེས་པ་གསར་པ་བཟོ་ཐུབ་ཡ་དང་། དེ་འདྲའི་གི་ད་འབད་བརྩོན་གནང་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་གཅིག་པོ་ལ་ཡ་སྲུང་བརྩི་ཞུ་བསྡད་ཡ་མ་ཡིན་པ། ཨ་ནི་ད་ལྟ་དེ་འགྲེམས་སྟོན་གྱི་རྒྱུ་ཆ་གཉིས་ཅིག་ད་གིན་ངས་གོང་དུ་ཞུས་ཟིན་པ་དང་། དེ་དང་མཉམ་དུ་ཕབ་ལེན་བྱེད་ཡ་དེའི་ནང་ལོགས་ལ་ཨ་ནི་གློག་བརྙན་ཁག་ཅིག་ཕྱི་དྲིལ་ལས་ཁུངས་ཀྱིས་བདམས་བཞག་པ་དང་། ཨ་ནི་བསྟན་ཆོག་ཡ་གི་བཀའ་འཁྲོལ་ཡོད་བསྡད་པ་དེ་གའི་དེ་དེའི་ནང་ལོགས་ལ་བཞག་ཡོད་རེད། ཨ་ནི་དེ་གའི་དེ་མར་ཕབ་ལེན་བྱས་ནས་བསྟན་ཆོག་གི་ཡོད་རེད། ད་ག་ནང་བཞིན་བྱས་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གསུང་བཤད་གནང་མཁན་མང་ཐག་ཆོད་ཡོད་རེད། དེ་ཡིན་དུས་ས་ཁུལ་སོ་སོ་སོ་ནང་ལོགས་ལ་ཡ་ཨ་ནི་བགྲོ་གླེང་དང་གསུང་བཤད་ནང་ལོགས་ལ་ང་ཚོ་བོད་པ་ཚོས་ཤེས་ཡོན་ཅན་ཚོས་མཉམ་ཞུགས་གནང་ཐུབ་པ་ཡིན་ན། རྒྱ་ཆེ་ས་ནས་དེ་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པ་བྱས་བྱས་སློབ་གྲྭ་དང་མཐོ་སློབ་ཁག་ཚོ་ནང་ལོགས་ལ་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ་དང་། ཨ་ནི་ཅིག་བགྲོ་གླེང་དང་དེ་འདྲའི་གི་ལས་རིམ་ག་ཚོད་སྤེལ་ཐུབ་པ་ཡིན་ནའི། ད་མི་རབས་རྒན་པ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐོར་ལ་ཡང་ཕལ་ཆེར་ཕལ་ཆེར་ད་གཏིང་ཟབ་ལོས་ཀྱི་ཁྱད་པར་ཞིག་རེད་མ་གཏོགས་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོས་མ་མྱོང་མཁན་དང་། ཁོང་གི་མཛད་པ་འཕྲིན་ལས་སྐོར་ལ་ཡང་ཡུད་ཙམ་ཅིག་མ་ཤེས་མཁན་ཡོད་མ་རེད། ད་མི་རབས་གསར་པའི་ནང་ལོགས་ལ་ཡང་ཨ་ནི་ད་འདིའི་གི་གོ་རྟོགས་སྤེལ་དགོས་ཡ་དང་། ལྷག་པར་དུ་ད་ལྟ་ང་ཚོ་འདིར་བཤད་ཀྱི་བཤད་ཀྱི་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ད་དམག་འཁྲུག་དང་དྲག་པོའི་གི་དོན་རྐྱེན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་མཆེད་པའི་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བཀའ་སློབ་གནང་བསྡད་ཡ་གི་ད་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་། དེ་གའི་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་དེ་ཚང་མ་ལོག་གི་ངོས་འཛིན་ཐུབ་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ད་འདིའི་སྒང་ལ་ཤུགས་རྒྱབ་ཐུབ་པ་ཡིན་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་ཞུས་པ་ཙམ་དུ་མ་ཡིན་པའི་གི་ང་རང་ཚོ་རང་ངོས་ནས་བོད་པ་ཚོས་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་པའི་གི་སྤྱོད་བཟང་འདིའི་བརྒྱུད་ནས་ཞི་བདེ་བསྐྲུན་ཐུབ་ཡ་གི་ནུས་པ་ག་འདྲ་ཅིག་ད་གོང་འཕེལ་བཏང་ཡ་ཡོད་མེད་རྒྱ་ཆེ་ས་ནས་བསམ་བློ་བཏང་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལོ་འཁོར་མོ་གཅིག་ནང་ལ་ཨ་ནི་གོ་སྟོན་གྱི་ལོ་སྲུང་བརྩི་ཞུ་ཡས་ཀྱི་དགོས་པ་དང་དམིགས་ཡུལ། དོན་ཆ་ཚང་ཞིག་འགྲུབ་ཀྱི་རེད་ལ། ད་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འགྲུབ་ཡས་ལ་ཡང་ང་ཚོ་གི་དབུ་འོག་དཔུང་འདེགས་ཞུ་ཡས་དེ་གའི་ཚད་ལྡན་ཞིག་ཞུ་ཐུབ་ཡས་ཀྱི་གནས་སྟངས་ཆགས་ཀྱི་རེད། ཨ་ནི་ཐུགས་སྣང་གནང་དགོས་ཡ་གཅིག་ལ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་དོ་སྣང་ཆེན་པོ་བྱས་ནས་ལྟ་བསྡད་ཀྱི་ཡོད་རེད། དེ་ཚང་མ་ལོག་མཁྱེན་དགོས་ཀྱི་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མཁྱེན་དགོས་ཀྱི་རེད་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱིས་མཁྱེན་དགོས་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དཀྲུག་ཤིང་རྒྱག་ཡ་དང་འགོ་བཙུགས་ཚར་འདུག་ད། འགོ་བཙུགས་ཚར་ཤག་དེ་ཚོ་ང་ཚོ་གནས་ཚུལ་ཐོན་སྟངས་བལྟས་ན་ཧ་གོ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོ་དཀྲུག་ཤིང་རྒྱག་ཡ་དེ་ཚོ་ད་དུང་ཡིན་ནའི་རྒྱ་ནག་ངོས་ནས་ཤུགས་ཆེར་ཆེར་འགྲོ་གི་རེད་མ་གཏོགས་ཅིག་དེ་ཤུགས་ཆུང་རུ་འགྲོ་གི་མ་རེད། དེ་ཡིན་དུས་ཙམ་པ་མང་ཚོགས་ངོས་ནས་གནས་ཚུལ་ག་རེ་ཡིན་པ་དེ་དངོས་ཡོད་ག་རེ་གཟིགས་དགོས་ཀྱི་ཡོད་ན་དེ་དྲ་རྒྱ་འདིའི་ནང་ལོགས་ལ་ཡོང་བྱས་གཟིགས་པ་ཡིན་ན་དངོས་ཡོད་གནས་ཚུལ་མཁྱེན་གྱི་རེད། དེ་མ་ཡིན་པའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་འདྲ་མི་འདྲ་སྐོར་ར་རྒྱག་ནས་བཤད་བསྡད་ཡ་དེ་ང་ཚོ་སྤྱི་ཚོགས་དཀྲུག་ཡ་ལ་ཡ་ཨ་ནི་རྒྱ་ནག་གིས་བེད་སྤྱོད་བཏང་ཡ་དེ་འདྲའི་ཏན་ཏན་ཡོང་གི་རེད། ད་དེ་གདོན་མི་ཟ་བ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཐུགས་བསམ་གནང་རོགས་གནང་ཞུས་ནས་འོ་འདི་འདྲ་ཞུ་ཡ་ཡིན།